མའི་བརྩེ་དུང་དེ་ནས་འཇིག་རྟེན་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my YouTube channel. ཚང་མ་བདེ་པོ་ཡིན་ཤག་རེད། ད་དེ་རིང་བརྙན་ཐུང་འདི་ག་ཡིན་ལབ་ན། ད་ལྟ་ང་ཚོ་དེ་བེ་ལུ་ཀུ་བི་གི་པེ་ཊོལ་པམ་ལ་སླེབས་ཡ། ད་ང་ཚོ་ད་ལྟ་སྦེང་ལོར་ལ་འགྲོ་བསྡད་ཡོད་རེད། ང་བྱས། ཨ་མ་བྱས། པཱ་ལགས་བྱས། ཅོ་ཀོང་ག་ང་ཚོ་འགྲོ་བསྡད་ཡོད་རེད། ཨ་ནི་དེ་རིང་ཨ་ཡང་ག་སླེབས་ཡོད་ཡ། ངའི་ཨ་ཅག་ཆུང་བ་དེ། ཨ་ནི་འོ་འདི་ལེན་ག་འགྲོ་བསྡད་ཡོད། ཚང་མ་སྟོན་གྱི་སྟོན་གྱི་བྱེད་གོ། ད་ང་ཚོ་དེ་ལ་སུབ་འདྲ་བོ་ཞིག་མངགས། ཨ་ནི་ཕ་རའི་འདྲ་བོ་ཞིག་མངགས་ཡིན་པ། ཨ་ནི་འོ་འདི་ཟ། ཨ་ནི་དེ་ནས་ཕར་ད་གནམ་ཐང་བར་དུ་ཆུ་ཚོད་2་འདྲ་བོ་ཞིག་ཨ་ནི་ཕར་ཤར་རྒྱག་ཐོན་འགྲོ་ཡིན་པ། ཨ་ཡང་ག་ཅིག་གནམ་གྲུ་ཆུ་ཚོད་2་དང་སྐར་མ་20་འདྲ་བོ་ལེན་གྱི་ཡོད། ཨ་ནི་ད་ལྟ་ད་གཞི་ནས་ཆུ་ཚོད་10་དང་མ། ད་ལྟ་གཞི་ནས་ཆུ་ཚོད་10་དང་ཕྱེད་ཀ་འདྲ་བོ་རེད་ཤག་ཨ་ནི་འོ་འདི་དུས་ཚོད་དང་། ཨ་ནི་དེ་རིང་ཨ་ཡང་ག་སླེབས་དུས་སྐབས་སུ་མོའི་ཨ་མ་ཤོར་བ་འདྲ་ལབ་སོང་། ང་ཚོའི་ཨ་མ་སླེབས་ཐུབ་མ་རེད་འདྲ་ལབ་ཡིན་པ། ཨ་ཅག་ཅིག་སྤུ་གུ་ལྟ་བུ་རེད་འདྲ་ལབ་ཡིན་པ། ཨ་ནི་ཨ་མ་ཁྲིད་སླེབས་རེད། དེ་རིང་ཨ་མ་སར་པ་རའི་ཛི་རེད། ཨང་མ་སོ། ད་ཡང་ཨ་མས་མིག་ཆུ་བཏང་གི་རེད། ད་ང་ཚོ་ཨ་མ་མིག་ཆུ་དེ་བེའུ་རོ་ཞུ་ར་འོ་ཡ། ཅི་ད་ཡིན་ད། མོ་ག་ཅི་2023་ལ་ཕལ་ཆེར་ལོ་ག་ཚོད་རྗེས་སླེབས་ར། ལོ་8་རྗེས་སླེབས་ར། ཨ་མ་འོ་འདི་དུས་ལོ་8་རྗེས་སླེབས་ད་ར་ཡ། དེ་དུས་སྐབས་སུ་ད་ཨ་མའི་ཨེར་པོར་གང་ས་ཡ་སུ་མིང་པུལ་འདྲ་བོ་བཟོས་ཤག་ས་འོ་ཡ། ད་ལྟ་ད་ལོ་གཅིག་དང་ཕྱེད་ཀ་འདྲ་བོ་ལ་ར་ཨོ་འདྲ་བོ་ཞིག་ཡོད་རེད་འདྲ་བོ་བསམ་གི་ད་ཨ་མའི་ད་ཧ་གོ་ཡོད་མ་ར། ཚང་མ་སྟོན་གྱི་སྟོན་གྱི་བྱེད་གོ། དེ་རིང་ད་མི་ཨེ་འདྲ་མང་པོ་ཡོད་ཤི་ན་འདི། ངའི་ཨའུཊ་ཕིཊ་དེ་རིང་། ཨ་ནི་ཅིག་ཏུ་ན་ཤི་ཐ་ཤི་ལོ་དེ་གུ་དེ། མི་འདྲ་མང་པོ་བོད་པ་མང་ཆེ་བོད་པ་ཨིན་འདྲ་མང་པོ་ལས་ཤི་ཐ་རིང་། ང་ཚོ་བུ་ཚ་ལ་མ་རོ་ས་ཤིན་དེར་ད། ཚང་ས་ཆ། Meanwhile. Hello, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to my sister's YouTube channel. My name is Kelly. དེ་རིང་ང་སུད་སི་ནས་ཐོན་དུས་རྒྱ་གར་ལ། ད་ད་ལྟ་ཞོགས་ཀའི་ཆུ་ཚོད་6་དང་ཕྱེད་ཀ་ཟིན་བསྡད་ཤག་ང་ཞོགས་ཀའི་5་པ་ནས་ལངས་ཏེ་ཨ་ནི་དེ་ནས་ཅེག་ཨིན་བྱས། ད་ད་ལྟ་ཅེག་ཨིན་ཚར་སོང་། ཞོགས་ཀའི་5་པ་ལངས་ར་ཁ་རི་ཆེ་ཟ་འཐུང་ང་ར་མ་སོང་། ཨ་ནི་འོ་དེ་གི་ད་ང་དེ་ཨེ་ནར་ཇི་ཌྲིང་བཏུང་བསྡད་དེ་ཡོད། ཕྱི་ལོགས་ལ་ནང་ལོགས་ཚད་པ་ཡོད་ཚིའུ་དེ་འོ་དེ། ཕྱི་ལོགས་ལ་ཏིས་ལོས་ཕྱིན་ཏེ་ད་ཏིས་ཞུ་ནས་ནང་ལོགས་ལ་འགྲོ། ཨ་ནི་སི་ཀུ་རི་ཊི་ཅེག་འགྲོ་ཚང་མ་བྱེད་དགོས་རེད། ཨ་ནི་ད་ངེད་ཀྱི་བི་ཌིའོ་བཟོ་ཡ་ཊ་རའི་བྱེད་དགོས། མ་རྒྱ་གར་ལ་འགྲོ་དུས་གནམ་གྲུ་ནང་ད་འོ་དེ་བཟོ་ཡ་ཊ་རའི་བྱེད་དགོས། ཨ་ནི have fun, guys. Join me on my trip to India. ད་ཛུ་རིག་གནམ་ཐང་འབྱོར་སོང་། ཅེག་ཨིན་ཚར། སི་ཀུ་རི་ཊི་ཅེག་ཚང་མ་ཚར་སོང་། གེ་ཊི་ལ་སླེབས་ཚར་ཡིན་འདུག་ང་10་ནས་གནམ་གྲུ་དེ་ནང་བཞིན་འདྲ་རེད། ཀ་ཏར་ཨེར་ཝེས། ཨ་ནི་ནི་འགྲོ་རི་ཤ་དེ་རིང་ནི་སུད་སི་གནམ་གཤིས་གནམ་བོ་ར། It's very cloudy. ཨ་ནི་ད་ཕ་ནི་ཉི་མ་ཤར་འགྲོ་ཤག་ཞོགས་ཀའི་ཆུ་ཚོད་8་པ་ཡོད་འགྲོ་ཤག་ཨ་ནི་རེད་འདུག་ད་སུད་སི་གནམ་གཤིས། ལ་འབྱོར་སོང་། ཐེངས་མི་བྱུང་འདུག་ན་རོ་པེ་སོ་ཤ་ཚང་མ་རིག་ནི་རེད། ཡ་ད་ང་ད་ལྟ་གེ་ཊི་ལ་འགྲོ་དུས་གེ་ཊི་ལ་འགྲོ་དུས་ཊ་རན་སི་ཕར་ཚར་སོང་། ཊ་རན་སི་ཕར་ཚར་སོང་། སི་ཀུ་རི་ཊི་ཅེག་ཚར་སོང་། ད་ད་ལྟ་དེ་ལ་ཆུ་ཚོད་5་ཟིན་གྱི་5་ཟིན་གྱི་ཤག་ད་ང་གནམ་གྲུ་སྦེང་ལོར་ལ་འགྲོ། ཆུ་ཚོད་འདི་ལ་རེད་ཁ་སང་། དུས་ན་སྐར་མ་55་ལ་ང་ཆུ་ཚོད་3་དུ་ཚར། ལེ་འོར། ཚང་མར་ཅེག་གོ། One eternity later. ལེས་ལེས། ད། ཨ་མ་ཡིན་ད་རྒྱབ་ལ་ཡིན་ད། ཨན་ག་ཕ་ཤོ་ཕི་ནི། རྒྱ་མ་རྒྱུ་རྒྱུ་ཤི་མི་འདུག་ལེས་ད་ཨ་ཙི་རྒྱོབ་རྒྱོབ་ཕ་འདྲེ། ཚུར་ཤོག་ཚུར་ཤོག་ཕར་ཤོག་ཕར་ཤོག་སར་པ་རའི་ཛི། སར་པ་རའི་ཛི་རེད་ད། Hi guys, welcome to India. Hi guys. ད་མ་ཐེ་སེལ་ཇོ་ལ་ད་ཡོ། ཨ་མ། ཨ་ཡོ་ཁྱོད་ཤི་དོ། ཐོ་ལེ་སོ་ཨེ་ག་Hi guys. ཨ་ཡོ་གཅིག་སྒུག་ཇུས་གཅིག་སྒུག་ཇུས་དི་མ་ཁ་རབ་ཡར། ད་ང་ཚོ་གསང་སྤྱོད་འགྲོ་ཨ་ནི་ནང་ལོགས་འགྲོ་ཡིན་དོ། India ཇུས། ད་ང་ཚོ་ནང་འགྲོ་རེད། ད་ང་ཚོ་དེ་ཞོགས་ཇ་ཟ་རེད་ཧུན་སུར། ཅིག་ཟ་སེམས་པ་ཞིག་འདུག་ཨ་ཤི་ཝ་གྷྲན་པིའུར་ཝེཇ་ལ་ཞིག་འདུག་ཨ་མ་ག་ལེ་འོ་ཐོས། ད་ཆུ་ཚོད་1་དོ་ནང་ལས་ལ། ཨིད་ལི་བྱས། མ་ས་ལ་དོ་ས་བྱས། ཧ་ཅང་ས་དེ་རེད་ཚང་མ། ཨ་མ་ཨ་མ་ར་རྫོགས་ས་ཤ། ཀེམ་དང་པོ་ལས་སོ་ཆུ་ཚོད་8་དང་ཚག་ཞིག་ད་8་དང་24། ད་ལས་སོ་ལས་ཆ་ལོ་ཚང་ལས་ད། དེ་ཆ་ལོ་ཇི་མེན་ཀོར། དེ་ནུ་བོ་ནུ་བོ་ནུ་བོ་འདི་སའི་ད། ཁ། དེ་ད་གཉིས་ཆ་སའི་དེ་རེད། དེ། ཁ་ད་ཡོད། Good. ཧག་ཅིག་ཧག་ཅིག Good. ང་ལ་ཐབས་ལ་ཅིག་ད་དེ་ཀོ་ཅོ་ཅོ་འགྲོ་ཡ་ཡིན་ནོ་ད་སེལ་ལྡན་ད་ཐའི་དམ། Dog. One, two, three. ག་ཚོད་དོ་ dog? I'm four. Four དོ་ཡ། Okay. ལགས་སོ་ཚང་མ་ལོ་ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཙམ་ཡིན། ཨ་ནི་ཚང་མ་ལོ་སྤྲོ་བྱུང་བའི་རེ་བ་ཡོད། དེ་དཀར་ནག་ཉག་ར་འདི་བཞིན་པར་ཅིག་ལས་ཞུ་ཨ། ཨ་ནི་བརྙན་ཐུང་སྤྲོ་བོ་བྱུང་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། Bye bye.